རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་བའོ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་མིན་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པོ་སི་དང་། ཨ་ནི་ཚང་མ་ལོ་ལ་ཨ་ལར་ཊི་དང་ཨ་ཝེར་བཟོ་ཡའི་ཆེད་དུ་ལ་འདི་བརྙན་ཐུང་འདི་བཟོས་ཡོད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ནི་ཡང་རྣམ་པ་ཚོ་ལ་ལེ་སན་གལ་ཆེན་པོ་འདི་འདྲ་རག་ཡོད་བསམ་གྱི་འདུག་ཡོ། ཨ་ནི་ང་རང་ཡིན་ན་གི་མི་དེ་ད་འདི་ཧ་ད་བརྙན་ཐུང་འདི་ཨ་ནི་བཤད་པའི་སྐབས་ལ་ཡང་ང་རང་ཡང་ཨ་ནི་སེམས་པ་འདི་སྐྱོ་མཁན་འདྲ་བོ་དང་། ཨ་ནི་ཚང་མ་ཡང་ཨི་མོ་ཤ་ནལ་ཚང་མ་འདྲ་བོ་ཆགས་ཡོད་ཅག་མིག་སི་འགྲོ་ཡ། འོ་དེ་འདྲ་བོ་ཆགས་སོང་། གང་ཡིན་ཟེར་ན་ང་རང་འདི་སེམས་པ་འདི་སྐྱོ་བོ་འདྲ་བོ་ཞིག་མཐོང་སོང་སྙམ་དུ་ཡོད། འོ་འདི་རྣམ་པ་ཚོ་ཚང་མ་ལོ་ཨ་ནི་འདི་ནི་ལེ་སན་ཡང་གལ་ཆེན་པོ་དེ་འདྲ་རག་ཡོད་བསམ་གྱི་འདུག་རྣམ་པ་ཚོ། ཨ་ནི་མཉམ་དུ་འདི་ལབ་བསམ་སོང་། ཨ་ནི་མདང་དགོང་ང་ལ་མཆན་ཅིག་འབྱོར་སོང་། ཨ་ནི་མཆན་ནང་ལ་ང་ལ་ག་བྲིས་ཤག་ལབ་ན། ཨ་ནི་ཁྱོད་རང་གི་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་པ་དང་། ཨ་ནི་ད་ལྟ་ང་རང་གི་སྒྲུང་བཤད་པའི་སྐད་ཅིག་ཡོད་ར་ཡ། འོ་འདི་གཉིས་ཆ་ནི་མཉམ་དུ་འགྲོ་གི་མི་འདུག་རོ་ཞིག་ལབ་སོང་ར། འོ་འདི་ག་ཅི་རེད་ལབ་ན་རྣམ་པ་ཚོ། ཨ་ནི་ཁ་སང་སྔོན་ལ་ངའི་མའིག་ཅིག་ཡོད་ར། འོ་འདི་མའིག་འདི་ཁ་སང་ཨ་ནི་ཆག་སོང་། འོ་འདི་གིས་ཨ་ནི་ད་ལྟ་ང་སྐད་འདི་རྒྱབ་ལོགས་རི་ཀོར་ཌིང་ཆགས་ཡོད་ར། ད་འོ་འདི་གིས་ཨ་ནི་ཁ་སང་ཨ་ནི་ཁ་དང་འདི་གཉིས་ཆ་མི་འདྲ། བརྙན་ཐུང་དང་ངའི་ཡང་ད་སྒྲུང་བཤད་ཡོད་སྐད་ཅིག་ར། འདི་གཉིས་ཀ་མཉམ་དུ་མ་འགྲོ་བའི་རྒྱུ་མཚན་འོ་འདི་རེད། ཨ་ནི་རྣམ་པ་ཚོ་གལ་སྲིད་ངའི་ཡང་སྐད་ཤུགས་ཆེན་པོ་དེ་འདྲ་རྒྱག་ནི་ཡང་རྣམ་པ་ཚོ་མཉམ་དུ་སྒྲུང་བཤད་ཀྱི་ཡོད་ན། རྣམ་པ་ཚོ་གིས་ཨ་ནི་བསམ་ཤེས་བྱེད་རོགས་བྱེད་ལབ་ཡིན་པ། ངའི་སྐད་རྒྱག་པའི་རྒྱུ་མཚན་དེ་ག་རེ་མེད་དོ། ཨ་ནི་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ཡོ་2024་ཕྱི་ཟླ་8་པའི་ཏ་རིག་24་ལ་ཡོ། ཨ་ནི་རུ་པར་པན་ཇབ་ལབ་ས་དེ་ལ་མི་འདོད། རྒྱལ་པོ་གཅིག་གི་ཕུང་པོ་ཡོ་རྙེད་ཀྱི་འདུག་ཡོ། ཨ་ནི་ཕུང་པོ་དེ་ལ་མི་འདོད་ག་འདྲས་བྱས་ནས་བསད་ཤག་ལབ་ན། བསད་སྟངས་དེ་ཡོད་ར། ཨ་ནི་མཇིང་པ་བཙིར་ནས་བསད་རྒྱུ་རེད་ཞུ་ཡ་ཡོ། ཨ་ནི་མཇིང་པ་དེ་ག་རེ་གིས་བཙིར་ཤག་ལབ་ན། མ་ཕ་ལར་གྱིས་བཙིར་ནས་བསད་རྒྱུ་རེད་ཞུ་ཡ། ཨ་ནི་ད་ལྟ་ཕུང་པོ་ཞིག་འདུག་ཡ། འོ་འདི་ཕུང་པོ་དེ་ལོ་ག་ཚོད་རེད་ཤག་ལབ་ན། ལོ་37་རེད་ཞུ་ཡ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁོ་ལས་ཀ་ག་རེ་བྱེད་འདུག་ལབ་ན། ད་ཕུང་པོ་ཞིག་རྙེད་མ་ཟད་ཁོ་ཡི་ལས་ཀ་ག་རེ་ཤག་ལབ་ན་ཡོ། ངོ་མ་ཡོ། ཁོ་ཡོ་ཇ་བཙོང་མཁན་རེད་ཞུ་ཡ་རྣམ་པ་ཚོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་པུ་ལིས་ཀྱིས་ད་ཕུང་པོ་དེ་རྙེད་ར། ཁོང་ཚོ་ཡོ། རྙེད་པའི་སྐབས་ལ་ཕུང་པོ་རྙེད་པའི་སྐབས་ལ་ཨ་ནི་མཉམ་དུ་ལ་ད་པུ་ལིས་དེ་ཚོས་ག་རེ་ཧ་གོ་འདུག་ལབ་ན། ད་ལྟ་མི་གྲོངས་འགྲོ་མཁན་དེ་ག་ཅིག་ཡོ། ང་ཚོ་ལག་ཐོགས་ཁ་པར་ཡོད་ར། དེ་ཡང་མཉམ་དུ་བརླག་ཤག་ལབ་ཀྱི་འདུག་ལབ་མི་འདོད། ད་ཉེན་རྟོག་པ་དེ་ཚོ་གིས་ད་ཁོང་ཚོ་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་ད་ལག་ཐོགས་ཁ་པར་འདི་ཨ་ནི་ད་ལྟ་མི་བསད་མཁན་ཅིག་ར། ཨ་ནི་འོ་འདི་གིས་ཁོ་རང་མཉམ་དུ་ལ་འཁྱེར་རེད་བསམ་གྱི་འདུག་ཡོ་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཉེན་རྟོག་པ་དེ་ཚོ་གིས་རྣམ་པ་ཚོ་ཉེན་རྟོག་པ་གལ་སྲིད་མཁྱེན་གྱི་མེད་ན་ཁ་ཤས་ལབ་ཡོད་དེ་ར། ཉེན་རྟོག་པ་ལབ་ན་པུ་ལིས་ལབ་དགོས་རེད། ད་ཉེན་རྟོག་པ་ལབ་ན་པུ་ལིས་ལབ་དགོས་རེད། ཨ་ནི་ད་ཉེན་རྟོག་པ་ཡིན་མི་འདོད་འཇུས་ནས་ཡོ་ད་དྲི་བ་དྲིས་ལན་བཏང་ཡས་འགོ་བཙུགས་འདུག་ད་དྲི་བ་དྲིས་ལན་བཏང་ཡས་འགོ་བཙུགས་པའི་སྐབས་ལ་ཨ་ནི་ཡོ་པུ་ལིས་དེ་ཚོ་རྦད་ཁོ་རང་ཨ་ནི་ཁོང་ཚོ་རྦད་ཤོག་སྤྲད་ཡོ། ཨ་ནི་ཤོག་སྤྲད་དགོས་རྒྱུ་མཚན་ག་རེ་ལབ་ན་རྣམ་པ་ཚོ། ཨ་ནི་པུ་ལིས་དེ་ཚོ་ཡིས་ག་རེ་བསམ་གྱི་འདུག་ལབ་ན། ཁོ་ཡོ་ཨེ་འདྲ་ལྟ་དུས་སྐབས་ལ་ང་ཚོ་མི་སིམ་པལ་འདྲ་བོ་བྱས། ཨ་ནི་ང་ཚོ་ཅིག་ཡོ་ནམ་རྒྱུན་མི་དཀྱུས་མ་ནང་བཞིན་ཅིག་མཐོང་གི་འདུག་ཡ། ཡིན་ན་ཡང་དྲི་བ་དྲིས་ལན་ཨིན་ཊེ་རོ་གེ་ཊི་བྱེད་པའི་སྐབས་ལ་ཨ་ནི་ཡོ་ག་རེ་ཧ་གོ་གི་འདུག་ལབ་ན། ཁོ་ཡོ་མི་11་ལས་ལྷག་ག་ཁོ་གིས་བསད་ཚར་བཞག་ལབ་ནི་ཡོ་འདི་ཧ་གོ་གི་འདུག་ཡོ། ཨ་ནི་ཉེན་རྟོག་པ་དེ་ཚོ་རྦད་ཁོ་རང་ཁོང་ཚོ་ཧང་སང་ཡ་འཇོ་ཡ། ད་ཁོ་གི་མིང་འདི་འདི་ངས་རྣམ་པ་ཚོ་ལ་མགོ་ཚོས་ཆེད་དུ་ལ་ད་མིས་ཊར་ཨེ་ལབ་ནི་བཞག་འོ་རྣམ་པ་ཚོ། ཨ་ནི་ད་ཁོ་ཡི་སྐོར་ལ་ངས་སྒྲུང་འདི་མགོ་ཚོས་ཆོག་ཅིག་འོ་རྣམ་པ་ཚོ། ཨ་ནི་ད་མིས་ཊར་ཨེ་ལབ་དེ་མི་འདི་ཁོ་སྐྱེས་ས་ག་བ་ལ་རེད་ཤག་ལབ་ན། ཨ་ནི་པན་ཇབ་རུ་པར་ཌིས་ཊིག་ལབ་ས་དེ་ལ་སྐྱེས་ཤག་ཡོ། དེ་འདྲ་བྱེད་དུས་ཨ་ནི་ཁོ་གི་སྐྱེས་ས་མི་ཚང་འདི་ག་འདྲ་རེད་ཤག་ལབ་ན། ནམ་རྒྱུན་དུ་མི་ཚང་ད་གཞན་པ་དེ་ཚོ་སྐྱོ་བོ་འགྲོ་ཡོད་ན་དེ་ལས་མི་ཚང་དེ་དྲག་ནང་ལ་སྐྱེས་ཡོ། འོ་དེ་འདྲའི་མི་ཚང་ཅིག་ནང་ལ་སྐྱེས་བཞག་ཡོད་ཡ། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་མི་འདི་ཨ་ནི་ཆུང་དུས་སྐབས་ནས་ཕ་མ་དེ་ཚོ་གིས་ཁོ་ལ་ཨ་ནི་གསོ་སྐྱོང་དེ་ཚོ་དཔེ་ཡག་པོ་བྱས་བཞག་ཡོད། ང་ཚོ་ཨིན་ཇི་ཐོག་ནས་ལབ་ན་ཨབ་བྷྲིང་གིང་ལབ་ར། དེ་དཔེ་ཡག་པོ་བྱེད་དུས་ཡིན་ན་ཡང་ཁོ་ལ་མི་འདི་ཧེ་བིཊ་ཅིག་འདུག་ར། འོ་འདི་ཧེ་བིཊ་དེ་ག་རེ་ཤག་ལབ་ན་ཡོ། ཁོ་རང་གི་ཕ་མ་མེད་པའི་སྐབས་ཅིག་ལ་མི་འདི་ཨ་ནི་ཁོ་རང་གི་གདོང་པ་ལ་མེག་ཨབ་བྱེད་དགའ་བོ་འདྲ་བོ་དང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཕ་མ་མེད་པའི་སྐབས་ལ་ཨ་ནི་ཁོ་བུ་མོ་གི་དུག་ལོག་གྱོན་ཡ་འདྲ་བོ་དང་དེ་འདྲ་མི་འདི་ཁོ་འོ་དེ་འདྲ་བྱེད་འདུག་ཡ། ཨ་ནི་ཉི་མ་གཅིག་ག་ཅིག་འདུག་ལབ་ན་ཕ་མ་དེ་ཚོ་ཡོད་མཐོང་གི་འདུག་ད་ཁོ་ཡིས་དེ་འདྲ་བྱེད་པ་ཡོད། དེ་འདྲ་མཐོང་བའི་སྐབས་ལ་ཨ་ནི་ཕ་མ་དེ་ཚོ་ཡོད་ད་དེ་སེམས་པ་ནང་ལ་ད་སེམས་ཁྲལ་རོ་ལི་འདུག་ར་ཡ། ཨ་ནི་ཕ་མ་དེ་ཚོ་གིས་ལབ་ཀྱི་འདུག་ཡོད་ད་དེ་འདྲ་དེ་འདྲ་བྱས་མཚམས་བཞག་ལབ་འདུག་ཁྱོད་ར་ཡོད། དེ་འདྲ་མ་བྱེད་ལབ་འདུག་བུ་མོ་འདྲ་བོ་དེ་འདྲ་སྤྱོད་པ་དེ་འདྲ་མ་བྱེད་ལབ་འདུག་ཡོད། དེ་འདྲ་བྱེད་དུས་ཨ་ནི་ག་ལེ་ག་ལེ་ཁོ་གིས་ཡོད་ཨ་ནི་ཕ་མ་ཁ་ལ་ཉན་གྱི་འདུག་ཡོད། ཨ་ནི་ཁོ་གིས་ལས་ཀ་དེ་བྱེད་མི་འདུག་ཡ། དེའི་གཞུག་ལ་ཨ་ནི་ཁོ་རང་གི་ད་མི་ཚེ་དེ་མི་འདི་ང་ཚོ་ནོར་མལ་འདྲ་བོ་ཞིག་འགྲོ་གི་འདུག་ཡོད་ཡ། དེ་དུས་སྐབས་ལ་ཁོ་ཆུང་ཆུང་ར་ཡ། ཨ་ནི་ཡོ་ད་ཁོ་སྤྱིར་བཏང་ནས་མི་འདི་ཨ་ནི་ཁོ་ག་ལ་སློབ་སྦྱོང་སྦྱང་ཡ་དང་དེ་འདྲ་ལ་ཡོ་ཨིན་ཊ་རེ་སི་ཞེ་དྲག་མི་འདུག་ཡོ། དོ་སྣང་ཞེ་དྲག་མི་འདུག་ར་ཡ། གང་ཡིན་ཟེར་ན། ཨིན་ཊ་རེ་སི་མེད་པའི་རྒྱུ་མཚན་དེ་ག་རེ་ལབ་ན་མི་འདི་ཁོ་རང་མི་འདི་འཛིན་གྲྭ་10་པ་ལ་ཕེལ་ལྷག་འདུག་ཡ། བྱས་ཙང་ཕེལ་ལྷག་ཙང་ཨ་ནི་ཁོ་རང་གི་ཨིན་ཊ་རེ་སི་དེ་ཚོ་གང་ཚ་བརླག་ཤག་ཡོ། དེ་འདྲ་བྱེད་དུས་ཡང་ཕ་མ་དེ་ཚོ་གིས་མགོ་ནས་ཨུ་ཚུགས་རྒྱག་གི་འདུག་བཀའ་བཀྱོན་བཏང་དེ་འདྲ་བྱེད་ནི་ག་ལ་མི་འདི་འཛིན་གྲྭ་10་པ་ཡིག་ཚད་དེ་མགོ་ནས་བཏང་འགྲོ་ལབ་ཡ་འཇོག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་བུ་དེའི་ཡིག་ཚད་ཡོ་མགོ་ནས་བཏང་གི་འདུག་ཡ། ཡིག་ཚད་མགོ་ནས་བཏང་བའི་སྐབས་ལ་ཁོ་མཐའ་མ་དེ་ལ་པཱ་སི་བྱས་འདུག་ར། ཡིན་ན་ཡང་ཁོ་རང་གི་ཀླད་པ་ནང་ལོགས་ལ་འདི་བསམ་ཚར་བཞག་གི་ཡོད། ཁོ་ད་ང་འཛིན་གྲྭ་10་པ་རྗེས་ནས་ང་ད་སྦྱང་ཡ་མེད་ལབ་ཡ་འཇོག་ཡ། འོ་དེ་འདྲ་བསམ་བཞག་ར། ཨ་ནི་པན་ཇབ་སའིཌ་ལ་ཡོད་མང་ཆེ་བ་འགྲོ་ང་ཚོ་ཧ་ལོར་ད་ཕྱི་རྒྱལ་འགྲོ་མཁན་འདྲ་བོ་དང་ཁོ་ཚོ་མ་འོངས་པ་ད་ཕྱི་རྒྱལ་འགྲོ་ནི་ག་ལ་ང་ལས་ཀ་བྱེད་ཡིན་ལབ་ཡ་འཇོག་ཡ། འོ་དེ་ཁོ་རང་ཚོ་ཡི་ད་བསམ་བློ་རུ་ཞིག་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་ཡང་རྗེས་ནས་ཡོད་ཨ་ནི་དུ་བའི་ལ་འགྲོ་འདུག་ཡ། དུ་བའི་ལ་འགྲོ་བའི་སྐབས་ལ་ཡ་ད་ཁོ་ཁོ་རང་མི་ཚེ་དེ་ཚོ་ནོར་མ་ལི་ཡག་པོ་འགྲོ་འདོད་ཡ། འགྲོ་གི་འགྲོ་གི་ལ་ཨ་ནི་ཁོ་ ག་ལེ་ག་ལེ་ལ་དུ་བའི་ལ་མི་འདྲ་ཅེན་ཇི་བྱ་ཡ་ཅོ་མི། དེ་འདྲ་བྱེད་དུས་ཡ་ད་ཁོ་ཉི་མ་གཅིག་རྒྱ་གར་ལུང་པ་སླེབས་འདུག་ར། རྒྱ་གར་ལུང་པ་སླེབས་པའི་སྐབས་ལ་ཨ་ནི་ཁོ་ལོ་ག་ཚོད་རེད་ཤག་ལབ་ན་ལོ་22་རེད་ཤག་ཨ་ནི་དེའི་སྐབས་ལ་ད་ཁོ་ཡ་བརྗེ་པོ་རྒྱག་འདུག་ལ་ས་ངས་ད་གི་ཡ་དུ་བའི་ལ་འགྲོ་ནི་ཁོ་ཅེན་ཇི་ཆགས་འདུག་ཡ། དེ་དུས་སྐབས་ད་ཁོ་ཡ་འགྱུར་བ་ག་ཅིག་ཐེབས་ཤག་ལབ་ན་ཨ་ནི་ཁོ་རང་ད་སྔོན་མ་ནི་ཁོ་རང་ཆུང་དུས་སྐབས་ནི་བུ་མོ་འདྲ་བོ་བྱེད་ག་ཅིག་འདུག་ཡ། ཁོ་རང་ནང་ལོགས་ལ་ཡ་ཧོར་མོན་དང་འདི་ཚང་མ་ཅེན་ཇི་ཆགས་ནི་མི་དེ་ཁོ་རང་བུ་མོ་ནང་བཞིན་ཅིག་བྱེད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་ལོ་22་སླེབས་པའི་སྐབས་ལ་ད་འདི་རང་འཇགས་ཚུར་ལོག་རྒྱག་ཡ་ཅོ་ཡ་ང་ཚོ། འོ་འདི་ལོག་རྒྱག་དུས་སྐབས་ལ་ཨ་ནི་ཁོ་རང་འཇགས་ད་སྔོན་མ་འདྲ་བོ་བུ་མོ་འདྲ་བོ་བྱེད་མི་དེ། འོ་དེ་ཡི་སྤྱོད་པ་འདི་རང་འཇགས་སླེབས་འདུག་ཡ། ཨ་ནི་ཡིན་ན་ཡང་ད་ཁོ་ཧ་གོ་འོར་ད་ཁོ་རང་ཕ་མ་དེ་ཚོ་གིས་འདི་ཚང་མ་ངོས་ལེན་བྱེད་ཀྱི་མ་རེད་ལབ་ནི་ཡོད། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁ་ཅིག་ལབ་ན་ཁོ་ཡོད་ད་འདི་ཕ་མ་མདུན་ལ་བསྟན་བྱེད་དུས་ལ་ད་ཁོ་རང་ནོར་མལ་འདྲ་བོ་བསྡད་འདུག་ཡ་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉི་མ་གཅིག་ཕ་མ་དེ་ཚོ་གིས་ད་བུ་འདི་ཆང་ས་རྒྱག་གི་འདུག་ར། ཆང་ས་རྒྱག་པའི་གཞུག་གུ་ལ་ཨ་ནི་ཁོ་ལ་སྤུ་གུ་གསུམ་ཡང་སྐྱེས་འདུག་ར། སྤུ་གུ་གསུམ་སྐྱེས་བྱས་ཨ་ནི་ད་ཁོ་གི་མཉམ་དུ་ལ་ཨ་ནི་ཁོ་རང་ད་ང་ཚོ་ལས་ཀ་འགྲོ་ཆང་ས་བྱེད་མཁན་དེ་འདྲ་མི་འདུག་ལས་ཀ་དེ་འདྲ་བྱེད་ནི་ཨ་ནི་ཁོ་མི་ཚེ་ང་ཚོ་མི་དཀྱུས་མ་ནང་བཞིན་ཞིག་བསྡད་འདུག་ར་ཡ། ཡིན་ན་ཡང་ཁྱོ་ག་སྐྱེ་དམན་ཁོ་རང་གཉིས་བར་ལ་ཡོད་རྩོད་པ་ཞེ་པོ་བྱུང་གི་འདུག་ག་ལེ་ག་ལེ་ཡོད། འདི་ག་ཅི་ལབ་ན་ཨ་ནི་ཁྱོ་ག་དེ་ཁོ་རང་མི་འདོད་ནམ་རྒྱུན་དུ་ནི་ཨ་རག་མང་པོ་ཞེ་པོ་བཏུང་གི་ཡོད་ས་དོ། ནམ་རྒྱུན་དུ་ཏིས་ཏིས་བཏུང་ཡོད་ན་ད་སོ་སོ་ལི་མིཊ་ཧ་གོ་ར། ཡིན་ན་ཡང་ཁོ་ཡོད་ཚད་ལས་བརྒལ་བ་དེ་འདྲ་བཏུང་གི་ཡོད་ས་དོ། ཁོ་ཡོད་ད་བཏུང་བའི་གཞུག་གུ་ལ་ཨ་ནི་མི་དེ་འདྲ་མཉམ་དུ་རྩོད་པ་རྒྱག་དེ་འདྲ་བྱེད་ཀྱི་ཡོད་ས་དོ། རྩོད་པ་རྒྱག་ནི་སྐབས་ལ་ཨ་ནི་མི་གཞན་པ་དེ་ཚོ་ཡིས་ཁོ་ནང་ལ་ཀམ་པི་ལེན་བྱེད་དེ་འདྲ་མི་འདྲ་རྙོག་དྲ་བཤད་རོགས་བྱེད་ཅོ། དེ་འདྲ་བྱེད་དུས་སྐབས་དུ་ལ་ཨ་ནི་མི་འདི་ནང་ལ་ཟིང་ཆ་ཆེན་པོ་ལངས་ཡ་ཅོ་ཡ། ཁྱོ་ག་སྐྱེ་དམན་བར་ལ་རྩོད་ཤོག་དེ་འདྲ་བྱེད་ཅོ། འོ་དེ་འདྲ་བྱེད་ནི་ཨ་ནི་ཕ་མ་དེ་ཚོ་ཡོད་བད་ཁོ་ར་འུ་ཐུག་འདུག་ཡ། གང་ཡིན་ཟེར་ན། དང་པོ་ད་ཁོ་འདི་ག་ལ་བུ་མོ་འདྲ་བོ་བྱེད་སྤྱོད་པ་ལོགས་ཀ་ཅིག་ཡོད་ར་ཡ། དེ་དང་མཉམ་དུ་ལ་ཨ་ནི་ཁོ་ཡི་ཨ་རག་བཏུང་ནི་ཟིང་མང་པོ་ཞིག་བསླངས་བཞག་དུས་སྐབས་ལ་ཕ་མ་དེ་ཚོ་ཡི་མི་དེ་ག་ཅིག་འདུག་ལབ་ན་ཡོད། 2022་ལ་ཨ་ནི་ཁོ་ནང་ནས་ཕུད་བཞག་ཡོད་དུ་ཡོད། བད་འུ་ཐུག་ནི་ཡོད། ཨ་ནི་ཁོ་ལ་ག་ལ་འོར་ད་ནང་མི་ནི་ཡོད་ང་ཚོ་ཌིས་ཨོན་ལབ་ར། བད་ཁོ་ར་ད་ནང་མི་ནི་མར་ཕུད་བཞག་ཡོད་ཅོ། ཡ་མེད་བཏང་ཞིག་ད་ཁོ་ཡོད། ད་དེ་འདྲ་བྱེད་དུས་ད་ཁོ་རང་མི་ཚེ་ཞིག་སྐྱེལ་འོ་ར། མི་ཚེ་སྐྱེལ་དུས་སྐབས་ལ་མི་དེ་ཨ་ནི་ཁོ་ཡོད་ད་ཁོ་གཅིག་པུ་བསྡད་འོ་ར། ད་ཁོ་ནང་མི་མཉམ་བསྡད་འོ་མ་ར། ཁོ་ར་ནང་ནས་ཕུད་ར་ཡ། དེ་འདྲ་བྱེད་དུས་སྐབས་ལ་མི་དེ་ཨ་ནི་ཁོ་ད་མི་ཚེ་དུ་ཡ་ཨ་འདྲ་ཡར་འཁྱམ་མར་འཁྱམ་འཁྱམ་རྒྱ་ར་རོ་གཅིག་ཆགས་བསྡད་ཅོ། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ལ་པེ་ཤ་ཏིས་ཡོད་བ་དེ་ཚོ་ཚང་མ་ཁོ་གི་ཨ་རག་བཏུང་དེ་འདྲ་བྱས་ནི་པེ་ཤ་ཚོ་ཡར་མར་གཏོར་དེ་འདྲ་བྱས་ནི་བསྡད་ཡོད་ས་དོ་ཡ། ད་ག་ལེ་ག་ལེ་ཁོ་ཡི་ག་རེ་ཧ་གོ་འདུག་ལབ་ན་ཟླ་བ་གཅིག་གཉིས་རྗེས་ལ། པེ་ཤ་ལབ་ཡ་དེ་མེད་ན་ང་ཚོ་ནི་བསྡད་ཐུབ་ཁག་པོ་རེད་ཤག་བསམ་ཡས་ཅོ། དེ་འདྲ་འོ་དེ་འདྲ་ཧ་གོ་འདུག་ཨ་ནི་ཁོ་ཡི་ག་བྱེད་འདུག་ལབ་ན་མི་དེ་ཁོ་རང་གི་ད་ཉེ་འཁོར་དེ་ཚོ་ལ་མི་དེ་ཨ་ནི་ཁོ་རང་འདྲ་བོ་འདྲ་བོ་དེ་འདྲ་མི་དེ་མང་པོ་འདུག་མི་ཡོད། དེ་ང་ཚོ་ཧ་ལོར་ད་བུ་མོ་འདྲ་བོ་བྱེད་མཁན་དེ་འདྲ་ཡོད་ར། བུ་ཡིན་པའི་སྒང་ལ་ཡང་བུ་མོ་འདྲ་བོ་བྱེད་དགའ་བོ་ཞིག་འོ་དེ་འདྲ་དཔེ་མང་པོ་འདུག་ར་ཡ། འོ་དེ་འདྲ་ཡིན་དུས་སྐབས་ལ་ནི་བུ་དེ་ཚོ་མི་དེ་ག་ཅིག་ལབ་ན་ར་ཁོ་རང་ག་ཅིག་ཨེ་རི་ཡ་དེ་ཚོ་ནང་ལོགས་ལ་ཡོད་དེ་ཡང་ཚང་མ་ལ་ཡིན་ད་འཛམ་གླིང་ཚང་མ་ལ་ཡོད་ལབ་གི་མེད་ར། ཡིན་ན་ཡང་ད་ཁོ་གི་བསྡད་ས་ཨེ་རི་ཡ་གི་འགྲམ་དེ་བ་ལ་ད་འོ་དེ་ཚོ་ཁོ་རང་གི་མིག་མཐོང་བ་དེ་ཚོ་ཁོ་རང་འདྲ་བོ་འདྲ་བོ་ཅིག་ཡོད་ར། འོ་དེ་ཚོ་ཚང་མ་ལས་ཀ་ག་ཅིག་འདུག་ལབ་ན་ཨ་ནི་ང་ཚོ་གི་ད་ཧ་ལོར་གཟུགས་པོ་བཙོང་ཡ་གི་ཅིག་ལས་ཀ་དེ་འདྲ་བྱེད་འདུག་ར་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་བུ་དེ་གི་བི་ད་ག་རང་བྱེད་འདུག་ལས་ཀ་ཡོད། ཨ་ནི་ཡ་ཞོགས་པ་ལ་ཁོ་ཡ་ང་ཚོ་མི་ཁྱོ་ག་ནང་བཞིན་ཞིག་ནོར་མལ་བསྡད་འདུག་ར་ཡ། ཡིན་ན་ཡང་ག་ལེ་ག་ལེ་དགོང་དག་ཆགས་པའི་སྐབས་ལ་ཨ་ནི་ཁོ་གི་ཡ་དུག་ལོག་གྱོན་སྟངས་ཚང་མ་བརྗེ་པོ་རྒྱག་ཡ་ཚང་མ་བུ་མོ་ནང་བཞིན་དུག་ལོག་གྱོན། དེ་དང་མཉམ་དུ་ལ་ཨ་ནི་ཁོ་གི་གདོང་པ་ལ་མེག་ཨབ་བྱུག་ཡ་དེ་ཚོ་འགོ་བཙུགས་མི་འདུག་འོ་དེ་འདྲ་བྱེད་འདུག་ཡ། ཨ་ནི་དེའི་ཤུལ་ལ་ཡ་ཁོ་ཡ་ལམ་ཁ་ལ་ཐོན་ནི་ག་ཨ་ནི་ཁོ་ཡི་ལིཕ་སློང་ཡ་འགོ་བཙུགས། ཨ་ནི་དེའི་ཤུལ་ལ་ཁོ་རང་གི་ད་གཟུགས་པོ་བཙོང་ཡ་དེ་ཚོ་འགོ་བཙུགས་མི་འདུག་འོ་དེ་འདྲ་བྱེད་འདུག་ར་ཡ། གཟུགས་པོ་བཙོང་བའི་སྐབས་ལ་ད་ཁོ་ལ་ཡ་པེ་ཤ་ཡ་ག་ལ་གང་འཚམ་ཅིག་ཁོ་ལ་རག་གི་འདུག་ད་ཁོ་རང་མི་འདི་གནས་ཐུབ་ཡས་ཅིག་ཡ་ཁོ་རང་སར་ཝའིབ་བྱེད་ཐུབ་ཡས་ཅིག་གི་པེ་ཤ་རག་གི་འདུག་ཨ་ནི་ཡ་སྤྱིར་བཏང་ནི་ད་འདི་ལའིན་འདི་ལ་སླེབས་ཚར་ན་ཡ་གཟུགས་པོ་བཙོང་ཡས་ཀྱི་ལའིན་འདི་ལ་སླེབས་ཚར་བའི་གཞུག་གུ་ལ་ཨ་ནི་མི་སུ་གང་ཅིག་གིས་ཨ་ནི་གུས་ཞབས་བྱེད་ཀྱི་མ་རེད། དེ་དང་མཉམ་དུ་ལ་ད་མཐོང་བཞག་ཡས་ཅིག་ར་དེ་བཞག་གི་མ་ར་ཡ། དེ་འདྲ་བྱེད་དུས་ཨ་ནི་ཁོ་ཡི་ཧ་གོ་འདུག་ཡ། ད་མི་ཚེ་ལ་ཡ་དེ་དཀའ་ལས་ཁག་པོ་རེད་ཤག་ལབ་བསམ་ཡས་ཅིག་ཨ་ནི་དེའི་གཞུག་ལ་ཨ་ནི་ཁོ་གིས་ད་མི་བསད་ཤག་ད་རིམ་པས་རིམ་པས་རིམ་པས་ཅིག་མི་བསད་ད་འོ་དེ་ཚང་མ་ཁོ་གིས་དེ་ནས་མར་ཨ་ནི་འགོ་བཙུགས་འདུག་ཡ། དེ་འདྲ་བྱེད་དུས་ཡ་ཨ་ནི་ད་ཁོ་གི་ནོར་འཁྲུལ་དང་པོ་དེ་ག་དུས་བྱེད་འདུག་ལབ་ན་2023་གྱི་སྤྱི་ཟླ་6་པའི་ནང་ལ་ཨ་ནི་ཁོ་གི་ཡ་ནོར་འཁྲུལ་དང་པོ་དེ་བྱེད་འདུག་ར། འོ་འདི་ག་བྱེད་འདུག་ལབ་ན་ཨ་ནི་ད་ཁོ་ངེད་ལ་ས་ད་མེག་ཨབ་བྱུགས། ཨ་ནི་བུ་མོ་གི་དུག་ལོག་གྱོན་ནི་ཨ་ནི་ད་ཁོ་ལམ་ཁ་ལ་འགྲོ་གི་འདུག་ཡ། ཨ་ནི་ལིཕ་སློང་དེ་འདྲ་བྱེད་ད། ད་ལིཕ་སློང་བའི་སྐབས་ལ་ཨ་ནི་མི་གཅིག་གིས་ཁོ་ལ་ལིཕ་སྤྲད་འདུག་ལིཕ་སྤྲད་གཞུག་ལ་ཨ་ནི་ཁོ་རང་གིས་ད་གཟུགས་པོ་བཙོང་ཡ་དེ་ཚོ་ལས་ཀ་དེ་ཚོ་བྱེད་འདུག་ར་ཡ། གཟུགས་པོ་བཙོང་བའི་གཞུག་ལ་ད་ཁོ་རང་གཉིས་འདི་སྔོན་ནས་སྐད་ཆ་ཅིག་བྱུང་ཡོད་ར། ད་འདི་གམ་གྱི་ངས་ཕྱག་དངུལ་སྤྲད་འོ་ལབ་ཡ་བྱོས་ར། ངས་ཀྱིས་ཁྱོད་ལ་དངུལ་འདི་གམ་སྤྲད་འོ་ལབ་ནས་སྐད་ཆ་ཁོ་རང་གཉིས་བར་ལ་ཅིག་བྱུང་ཡོད་ཀྱི་ར། འོ་འདི་དང་པོ་སྔོན་ནས་ཐག་གཅོད་ཚར་འདུག་ཡ། ཡིན་ན་ཡང་གཞུག་གུ་ལ་ལས་ཀ་ཚང་མ་ཚར་བའི་གཞུག་གུ་ལ་ཨ་ནི་ད་མི་བྱོས་ར། ད་ཁོ་བ་ཅིག་ད་ཀླ་ཡན་བྱོས་ར། ད་མི་སི་ཊར་ཨེ་ཀླ་ཡན་བྱོས་ར། འོ་འདི་གིས་ཨ་ནི་དངུལ་འདི་ཡ་ཏག་ཏག་ཞིག་སྤྲད་མི་འདུག་ཡ། འདི་སྔོན་ནས་སྐད་ཆ་བཤད་བཞག་པ་གི་ཅིག་དངུལ་འདི་སྤྲད་མི་འདུག་ཨ་ནི་དངུལ་དེ་ཉུང་བ་སྤྲད་ཡ་བྱོས། དེ་འདྲ་བྱེད་དུས་ཁོ་རླུང་ལངས་ཡ་བྱོས། ཁོ་རླུང་ལངས་དུས་སྐབས་ལ་མིན་ཏེ་ཨ་ནི་ཁོ་རང་གཉིས་རྩོད་པ་བྱུང་འདུག་ཕར་ཚུར་རྩོད་པ། ད་མི་སི་ཊར་ཨེ་དེ་རླུང་ལངས་ནི་མི་དེ་ཨ་ནི་ཁོ་གིས་ག་ཅིག་ལབ་ན་ད་ཁོ་རང་ག་ཅིག་ད་ཀླ་ཡན་བྱོས་ར། ད་ཀླ་ཡན་འདི་ལ་ཡོད་ཨ་ནི་མཕ་ལར་ཡོད་མཇིང་པ་བཙིར་ནི་ཡོད་ཨ་ནི་ད་ཀླ་ཡན་འདི་བསད་བཞག་འདུག་ཡ། འོ་དེ་འདྲ་བྱེད་དུས་འདི་ཁོ་ཡོད་ད་དང་པོ་ནོར་འཁྲུལ་ཁོ་ཡི་འོ་དེ་ནི་སི་ཊར་ཊི་བྱེད་འདུག་ཡ། ད་དེའི་གཞུག་ལ་ཨ་ནི་ཁོ་ཡོད་ད་དུང་ཡང་མི་དཔེ་མང་པོ་བསད་ཤག་ཡ། འོ་དེ་འདྲ་བྱེད་དུས་མི་ཚང་མ་བསད་སྟངས་ཚང་མ་ཡོད་ཨ་ནི་གཅིག་པ་རུ་བསད་མི་འདུག་ད་ཁ་ཤས་ལ་མཕ་ལར་གྱི་མཇིང་པ་བསྡམས་ནི་བསད་ན། ཁ་ཤས་ལ་མི་འདི་ལག་པ་ལ་ག་རེ་ཐེབས་ཐེབས་ཡོད། ང་ཚོ་ས་ཕག་དེ་འདྲ་རག་ན་ས་ཕག་མགོ་ལ་གཞུས་ནས་བསད་འདྲ་བོ་དང་། ཡང་རྡོ་དེ་འདྲ་རག་ན་རྡོ་གཞུས་ནས་བསད་འདྲ་བོ་དང་། དེ་འདྲ་བྱས་ནས་ད་རྐུ་ཡི་ཡོད། མི་རིམ་པས་རིམ་པས་བྱས་ནས་མི་མང་པོ་བསད་ཀྱི་འདུག་ཡ། ཨ་ནི་ཁོ་ཡ་དགོང་དག་ཡ་ཁོ་རང་གི་ཀ་ལ་ཡན་འཚོལ་ག་འགྲོ་བའི་སྐབས་ལ་ཡ། ད་ཁོ་རང་གི་ཀ་སི་ཊ་མར་ཅིག་འཚོལ་ག་འགྲོ་ག་ར་དགོང་དག་མཚན་ལ་ཁོ། འོ་དེ་འཚོལ་ག་འགྲོ་བའི་སྐབས་ལ་ཡ་ཁོ་དེ་མ་འགྲོ་སྔོན་ལ་ཡ་ཁོ་ཨ་རག་ཤི་མ་ཤི་བཏུང་གི་འདུག་ཨ་རག་བཏུང་བའི་གཞུག་གུ་ལ་ཨ་ནི་ཁོ་གཞི་ནས་ག་ལ་ཨ་ནི་མར་ཐོན་གི་འདུག་ལམ་ཁ་ལ་ཡ། དེ་འདྲ་བྱེད་དུས་སྐབས་ལ་ཡ་ད་ཁོ་ལ་ཡ་མི་དེ་ཚོ་གིས་གལ་སྲིད་ང་ཚོ་གིས་ད་ཀྱག་ཀྱག་འདྲ་བོ་བྱས། ཨ་ནི་ད་ཁོ་ད་ཕོ་ལོ་མོ་ལོ་འདྲ་བོ་བྱེད་ཡོད་ར་ཡ། ཏིས་བུ་ཡིན་པའི་སྒང་ལ་ཡང་ཏིས་བུ་མོ་འདྲ་བོ་བྱེད་མཁན་ཞིག་ཏོ། འོ་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་ལྟ་ད་མི་ཁ་ཤས་ཁོ་ལ་ད་བརྙས་འདྲ་བོ་བཙལ། ཨ་ནི་ང་ཚོ་ཀྱག་ཀྱག་འདྲ་བོ་བྱེད་ན་ཡ་མི་དེ་ཁོ་གིས་བསད་བཞག་གི་འདུག་ཡ། གཉིས་པ་དེ་ལ་ཨ་ནི་མི་དེ་ཚོས་ཁོ་ལ་ཡ་ཡང་ད་ཁོ་ལ་ཡ་གལ་སྲིད་བརྙས་བཅོས་འདྲ་བོ་བཤད། ཨ་ནི་སྨན་བཅོས་འདྲ་བོ་ཕབ། ཨ་ནི་ཡང་ད་ཁོ་གི་ད་བྱེད་སྟངས་དེ་བུ་མོ་འདྲ་བོ་ཡོད་རེད། དེ་ལ་ལྟ་ནས་ཁོ་ཚོ་ཡི་འཕྱ་ལད་འདྲ་བོ་རྒྱག་ཀྱག་ཀྱག་འདྲ་བོ་བྱེད། སྨན་བཅོས་ཕབ་དེ་འདྲ་བྱེད་ན་ཡ། ཨ་ནི་ཁོ་གིས་འོ་འདི་མི་དེ་ཡང་བསད་བཞག་འདུག་ར་ཡ། ཨ་ནི་གསུམ་པ་དེ་ཡ་ཨ་ནི་གལ་སྲིད་ད་ཁོ་གི་ལས་ཀ་དེ་ཁོ་རང་གཟུགས་པོ་དེ་བཙོང་བའི་གཞུག་ལ་ཡ་ཕྱག་དངུལ་དེ་ཏག་ཏག་མ་སྤྲད་པ་ཡིན་ན་ཨ་ནི་ཁོ་གིས་ཡ་ཨ་ནི་དེ་མི་དེ་ཡང་བསད་བཞག་འདུག་ཡ། ཨ་ནི་ད་ལྟ་ཡ་མི་བསད་མཁན་དེ་གི་སྐད་ཆ་དེ་ལ་ཆ་བཞག་ན་མི་དེ། ད་ལྟ་ཁོ་གིས་མི་11ལས་ལྷག་ག་ཅིག་བསད་ར་ཡ། ཁོ་དེ་ཚོ་ཚང་མ་བསད་དགོས་ཡ་རྒྱུ་མཚན་དེ་ཡ་ཁོ་གིས་རྐང་བཙུགས་ནས་ག་ལ་བསད་མེད་ལབ་འདུག་ཡ། ཨ་ནི་ཡ་ཁོ་གིས་བསད་པའི་གཞུག་གུ་ལ་མི་དེ་ཨ་ནི་ཕ་ཆོས་དེ་གི་ད་མི་དེ་གི་ཅིག་རྐང་པ་ཡོད་ར། དེ་ལ་ཨ་ནི་ཕྱག་བཙལ་ནས་ག་ལ་ཨ་ནི་དགོངས་དག་ཡང་ལབ་ཀྱི་ཡོད་ལབ་འདུག་སེམས་པ་ནི་ཡ། ད་ཁོ་གིས་དགོངས་དག་ལབ་ཆོག་ངས་ཀྱི་ད་ནོར་འཁྲུལ་བྱས་པ་དེ་ལ་དགོངས་དག་ལབ་ཀྱི་མེད། འོ་དེ་འདྲ་བྱས་ནས་ཁོ་གིས་དགོངས་དག་ཡང་ལབ་ཀྱི་ཡོད་ལབ་འདུག་ར། ཨ་ནི་འདི་ལབ་པའི་སྐབས་ལ་ཡ་ཁོ་ཡ་མིག་ཆུ་ཡང་ཤོར་གི་འདུག་ཡ། ཨ་ནི་འདིའི་ཧྥུ་ཊེཇ་དངོས་གནས་འདི་རེད། ཨ་ནི་ད་ལྟ་མིས་ཊར་ཨེ་ལབ་ནས་ད་གིན་ངས་ལབ་ས་འོང་འདི་ཁ་ལ་ཁ་རས་དཀར་པོ་ཞིག་བཀབ་དང་འོང་འདི་མི་འདི་རེད། ད་འདི་ནང་ལ་ཡ་ཁོ་ལ་སྐད་ཆ་དྲིས་དུས་ཁྱོད་མི་ག་ཚོད་བསད་ཡིན་པས་ལབ་འདུག་ར། ཨ་ནི་ཁོ་དྲན་པ་མི་འདུག་ལབ་འདུག་ག་ཅི་ལབ་ན་ཁོ་དགོང་དག་དེ་ལ་མར་ཐོན་དུས་སྐབས་ལ་ཡ། ཨ་ནི་དེ་དུས་ཁོ་ཨ་རག་བཏུང་ནས་མར་ཐོན་གི་འདུག་ཨ་ནི་ཁོ་རང་ཡང་དྲན་པ་མི་འདུག་ཡ། ཨ་ནི་དེ་དང་མཉམ་དུ་ལ་ཁོ་ཡིས་མི་གཅིག་བསད་འདུག་མི་དེ་ག་ཅི་བསད་ཡིན་པས་ལབ་འདུག་ར། ཨ་ནི་རྒྱབ་ལོགས་ལ་ཨ་ནི་རྡོ་སྐས་བག་ཟེར་ནས་ཁ་ཅིག་བྲིས་ཡིན་པས་ལབ་འདུག་ཡ། པན་ཇ་བི་ཡི་གེ་ཐོག་ནས་བྲིས་འདུག་ཡ། ཨ་ནི་ཁོ་ཡིས་ལབ་འདུག་ཁོ་ཡིས་ང་ལ་པེ་ཤ་སྤྲད་མ་སོང་ལབ་འདུག་ཡ། ཁོ་རང་གི་ལས་ཀ་དེ་ཚོ་ཚང་མ་བྱིན་ལབ་འདུག་ར། ཡིན་ན་ཡང་ཁོ་ང་ལ་དངུལ་སྤྲད་མ་སོང་། ཨ་ནི་ཁོ་ཡིས་བསད་ཡིན་ལབ་འདུག་ཡ། धोखे पर? पैसे नहीं। अच्छा, ਜਿਹੜੇ ਬਾਕੀ ਬੰਦੇ ਮਾਰੇ, ਉਹ ਵੀ ਏਦਾਂ ਹੀ ਮਫਲਰ ਨਾਲੇ ਮਾਰੇ? ਮਫਲਰ ਕੋਈ ਨਾ ਕੋਈ ਮੇਰੇ ਕੋਲ ਹੁੰਦਾ ਸੀ ਕੱਪੜਾ। ਕੋਈ ਹਥਿਆਰ ਵੀ ਹੈਗਾ? ਸਾਰੇ ਪੈਸੇ ਨਹੀਂ ਦਿੰਦੇ ਤਾਂ ਮਾਰ ਦਿੰਦਾ। ਪੈਸੇ ਦੇ ਚੱਕਰ 'ਚ ਮਾਰੇ ਸਾਰੇ? ਪੈਸੇ ਦਿੰਦੇ ਨਹੀਂ। ਅੱਛਾ। ཁ་ཤས་ཀྱིས་ཡ་ཁོ་ལ་རྡུང་གི་འདུག་ལབ་མང་པོ་དཔེ་ཡ། དེ་མཉམ་དུ་ལ་ཨ་ནི་ཁོ་ལ་ཡ་ཧྥོར་སི་ཡང་བཏང་གི་འདུག་ལབ། ལས་ཀ་འདི་བྱེད་ཡ་ཆེད་དུ་ལ་མི་འདི། དེ་མཉམ་དུ་ལ་ཨ་ནི་དངུལ་ཡང་མ་སྤྲད་དེ་འདྲ་བྱེད་འདུག་ལབ། ཨ་ནི་དེ་འདྲ་བྱས་ནས་ཁོ་གིས་མི་དེ་ཚོ་བསད་ཡོད་ཟེར་ད། प्रभात छपे है, 2 साल हो गए। ཨ་ནི་མཇུག་ལ་མི་དེ་ཡ་2024སྤྱི་ཟླ་12ཀྱི་ཏ་རིག་24ལ་ཨ་ད་མི་དེ་ཟིན་གྱི་འདུག་ར། ཨ་ནི་ཁོ་ལ་ཟིན་མེད་ག་ཅི་ཟིན་མེད་ལབ་ན། ད་ལྟ་ཁོ་གི་ལཱ་སི་ལ་ད་ཁོ་གི་ནོར་འཁྲུལ་ཅིག་བྱས་སོང་། ད་མི་དེ་བསད་སོང་ཡ། མི་དེ་བསད་ནི་ག་ལ་ཁོ་གི་ད་ལྟ་ཕོན་དེ་བཙོང་ར་ཡ། མི་དེ་ག་ཅིག་མི་དེ་ཕོན་དེ་ཁྱེར་འདུག་ཁོ་གི་ཁྱེར་ནི་ག་ལ་མི་ཐེབས་ཐེ་ཅིག་ལ་བཙོང་འདུག་མི་ཐེབས་ཐེ་ལ་བཙོང་དུས་སྐབས་ལ་ད་ཁོ་འཇུས་སོང་ཡ། ཨ་ནི་ཡ་ད་ལྟ་ཁོ་ཟིན་མེད་དེ་ག་ཅི་ཟིན་མེད་ལབ་ན། ད་ལྟ་ཁོ་གི་མཐའ་མ་དེ་ལ་ད་མི་གཅིག་བསད་སོང་ཡ། འོང་དེའི་རྐྱེན་གྱིས་ཨ་ནི་ད་ལྟ་ཁོ་ཟིན་རེད་འདུག་ཡ། ཡིན་ན་ཡང་རྗེས་ནས་པུ་ལིས་ཀྱིས་ཡར་མར་དྲི་བ་དྲིས་ལན་བཏང་དུས་སྐབས་ལ་ཨ་ནི་ཁོ་རང་གིས་ག་རེ་ངོས་ལེན་བྱས་འདུག་ལབ་ན། ངེད་ཀྱིས་མི་11ལས་ལྷག་བསད་ཡིན་ལབ་འདུག་ཁོ་ཡ། འོ་དེ་འདྲ་བྱེད་དུས་སྐབས་དུ་ཨ་ནི་པུ་ལིས་བས་ཧང་སང་ཡ་བཞག་ད་གཅིག་སྒང་ལ་ད་ལྟ་ཁོ་ཡ་ལས་ཀ་དེ་ཚོ་ད་གཟུགས་པོ་བཙོང་ག་འགྲོ་ཡ་སྐབས་ལ་དགོང་དག་དེ་ལ་ཁོ་ངེད་ལ་ས་ད་གིན་མ་འགྲོ་ངེས་ནི་ཡ། ཨ་ནི་ཁོ་ཨ་རག་བཏུང་གོ་ལ་ས་བྱས་ཙང་ཁོ་ཨ་རག་བཏུང་དུས་སྐབས་ལ་ཁོ་རང་ཡ་འདི་གམ་སྐྱི་དྲན་པ་མི་འདུག་ཡ། ཁོ་རང་གི་མི་ད་འདོད་ག་ཚོད་བསད་ཡིན་བསད་མེད་ལབ་ཡ་ཅོ་ར། དེ་ཁོ་ཡ་ཏན་ཏན་ཡག་པོ་དྲན་པ་མི་འདུག་ཡ། ཡིན་ནའང་ད་ཁོ་རང་ཁ་ནས་ལབ་ཡ་དེ་མི་11ལས་ལྷག་བསད་ཡིན་ལབ་ཀྱི་འདུག་ར་ཡ། ཡིན་ན་ཡང་པུ་ལིས་ཀྱིས་ཡ་ད་ལྟ་བར་དུ་ལ་ཨ་ནི་མི་དྲུག་ཁོ་ཡིས་བསད་པ་དེ་ད་ལྟ་བར་དུ་ཀོན་ཕོམ་ཆགས་འདུག་ར། འོ་དེ་འདྲ་བྱེད་དུས་ད་ལྟ་དེ་ཀེ་སི་དེ་ཧོལ་ཌི་སྒང་ལ་ཡོད་རེད་ལབ་ཀྱི་འདུག་ལགས་སོ་ཡ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རྣམ་པ་ཚོ། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཚང་མ་ལོ་ལ། དེ་དང་མཉམ་དུ་ལ་ཡོ། ཨ་ནི་ང་རང་ཡིན་ན་ད་འདི་ནི་ཡོ་ལེ་སན་འགྲོ་ག་རེ་མཐོང་སོང་ལབ་ན་ར། ང་རང་ཚོ་ཡ་མི་སུ་འདྲ་ཞིག་ལ་ཡིན་ན་གལ་མི་འདུག་མཐོང་ཆུང་ལབ་ཡ་དེ་བཞག་ཡ་ཡོད་མ་རེད་ལབ་ནི་ཡ་འོ་འདི་བསམ་གྱི་འདུག་གང་ཡིན་ཟེར་ན་ད་ཕར་ཕྱོགས་དེ་གལ་སྲིད་བུ་ཡིན་ན་ཡང་བུ་མོ་འདྲ་བོ་བྱེད་མཁན་དེ་འདྲ་དང་ཡང་བུ་མོ་ཡིན་ན་བུ་འདྲ་བོ་བྱེད་མཁན་དང་ད་དེ་འདྲ་མི་འདྲ་མི་འདྲ་ཡོད་ར་ཡ། འོ་དེ་ཚོ་ཚང་མ་ལ་ཚང་མ་ངའི་མི་ར་བྱས་ཙང་ཁོ་ཚོ་ཚང་མ་ལ་ཡོ་ང་ཚོ་གི་མཐོང་གཅིག་པ་སྤྲད་འོ་རེད་བསམ་གྱི་འདུག་ཡ། ཁ་ཤས་ལ་དབྱེ་བ་ཕྱེ་ནི་ཡོ། ཨ་ནི་འདི་ཏག་ཏག་ཞིག་བདེ་བོ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཕར་ཕྱོགས་དེ་མི་རེད། ཨ་ནི་ཕར་ཕྱོགས་དེ་ལ་ཚིག་རྩུབ་དེ་འདྲ་ལབ་པ་ཡིན་ན་ཕར་ཕྱོགས་དེ་ཡང་སེམས་པ་གནོད་འོར་དོ། ཨ་ནི་སེམས་པ་མང་པོ་གནོད་དུས་སྐབས་ལ་ཨ་ནི་ཊི་རི་གར་ཆགས་དུས་སྐབས་ལ་ཨ་ནི་མི་ཕར་ཕྱོགས་དེ་བད་ཁོ་ར་རླུང་ལངས་དུས་སྐབས་ལ་ཨ་ནི་ལས་ཀ་ང་ཚོ་འདྲ་མི་འདྲ་ཕྱིན་དེ་འདྲ། དཔེ་ཆ་བཞག་ན་ཨ་ད་འགྲོ་རེད། ཨ་ནི་མི་བསད་ཡ་འགྲོ་ད་དེ་འདྲ་ཆགས་འགྲོ་དོ། འོ་དེ་འདྲ་རྣམ་པ་ཚོ། ཨ་ནི་ང་ཚོ་ཡི་ལབ་དོ་ཡ་ད། Villain are not born ལབ་དོ། They are made ལབ་རེད་ཡ། ཝི་ལན་ལབ་ཡ་དེ་ང་ཚོ་ཆུང་ཆུང་ནས་ཁོག་པ་ནང་ཡོད་དུས་ནས་མར་སྐྱེ་གོ་མ་རེད་དོ། དྲག་པོ་རོ་ཆགས་ན་རེད་ག་ཆགས་ན་རེད་དོ། ཁོ་ག་ལེ་ག་ལེ་སྣ་བོ་མང་པོ་བརྡབ་དུས་སྐབས་ལ་ཨ་ནི་ག་ལེ་ག་ལེ་ཁོ་ཨ་ནི་འདྲ་ཆགས་འགྲོ་ཡ་ཅག་མི་རང་བཞིན་མེད་ལ་ཡོ། འོ་དེ་འདྲ་རེད་རྣམ་པ་ཚོ། ད་རིང་གི་བརྙན་ཐུང་འོ་དེ་གམ་ཙམ་ཅིག་ཡིན། ད་རིང་གི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ལེ་སན་ད་དུང་ཡང་ཨ་ནི་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ག་བ་བཞུགས་ཡོད་ན་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་གཟབ་གཟབ་གནང་རོགས་གནང་། ད་ག་རང་ཡིན་རྣམ་པ་ཚོ། ཨ་ནི་རྗེས་མའི་བརྙན་ཐུང་མཇལ་ཡོང་། Love you all my YouTube family. Bye.